ཡ་ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོར་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་ང་ཚོ་ད་རིང་འདི་གྲོང་སྡེ་ནང་ལོགས་ལ་ཨ་ནི་མདང་དགོང་བེན་ཆི་50་དེ་འདུག་སྒྲིག་བསྡད་ཡོད་རེད་བ། ངས་བརྙན་ཐུང་མུ་མཐུད་ནས་ཡོད་རེད་བ། འདི་ད་ལྟ་སྦྱིན་བདག་འདི་ད་ལྟ་ང་རང་ཚོ་གྲོང་སྡེ་གི་ཨ་རི་ལ་བཞུགས་པའི་ཇོ་ཕྱག་རྡོར། ཇོ་ཕྱག་རྡོར་གྱི་འདུག་སྦྱིན་བདག་རེད། ད་ལྟ་ཇོ་ཕྱག་རྡོར་ལགས་ཀྱི་ཨ་ནི་འདུག་པཱ་ལགས་འདུག་འདས་གྲོངས་ཕྱིན་བྱས་ཨ་ནི་འདུག་ཟེར་ནས་ད་དྲན་རྟེན་ཆེད་དུ་ཨ་ནི་ང་ཚོ་གྲོང་སྡེ་ལ་བེན་ཆི་ལྔ་ཞིག་འདུག་ཟེར་ནས་ང་ལ་འདུག་ཉོས་བྱས་ཨ་ནི་འདུག་གྲོང་སྡེ་ནང་ལ་ག་པར་ག་པར་བཞག་དགོས་མེད་དེ་བཞག་རོགས་བྱེད་ལབ་ནས་འདུག་གསུངས་སོང་། པཱ་ལགས་གྲོངས་མཁན་གྱི་དྲན་རྟེན་ཆེད་དུ་རེད་ལབ་ནས་ཞུ་ཡ་ཡིན། ད་ལྟ་ངས་བརྙན་ཐུང་འདུག་མ་ག་པར་ག་པར་བཞག་ཡ་མེད་ངས་རྣམ་པ་ལྷན་རྒྱས་སྟོན་དགོས་ལབ་ནས་ཞུ་ཡ་ཡིན། འོ་ལགས་སོ། གཅིག་སྒང་ལ་དེ་ནང་ལོགས་ལ་གཅིག་མ་ཞིག་མི་འདུག་བ། དེ་ས་ཆ་ཆེན་པོ་འདུག་བ། དེ་གཅིག་སྒང་ལ་གཉིས་ཕབ་བཞག་ཡིན། མི་དེ་ས། གཅིག་སྒང་ལ་གཉིས་ཕབ་བཞག་ཡིན། इधर इधर छोड़ दो। གཅིག་ང་ཚོ་དེ་ཕབ་ཡིན་དེ། ང་རང་ཚོ་གྲོང་སྡེ་གི་གཅིག་སྒང་། གཅིག་སྒང་ནང་ཕབ་ཡིན་དེ། ང་ཚོ་གཅིག་སྒང་འདུག་དེ། ཡ་ད་གཅིག་ང་ཚོ་དེ་གྲོང་སྡེ་གི་ཊང་ཀི་འགྲམ་ལ། ཊང་ཀི་འགྲམ་ལ་བཞག་ཡ་ཡིན། འོ་ད་ད་ལྟ་འདི་ང་ཚོ་གྲོང་སྡེ་གི་དེ་མེན་ཊང་ཀི་ཡོད་ས་ཞིག་འདུག་འོ་འདི་ལ་དེ་འདི་སྔོན་ལ་གཅིག་ཡོད་རེད་རོ། ད་ལྟ་དེ་གཅིག་ནཊ་བོལ་གར་དེ་ཡོད་ལབ་ཞུ་ཡ་ཡིན། འོ་དེ་ད་ང་ཚོ་དེ་ཕི་ཊིང་བྱེད་དེ་ཡོད་དེ། འདི་ལ་དགོང་དག་སྐོར་ར་རྒྱག་ནས་མི་བསྡད་མཁན་དཔེ་མང་པོ་རེད། འདི་མེན་ང་ཚོ་གི་རི་རྡོག་རྡོག་འདྲ་བོ་ཁེལ་འདི་གོ་ར། དེ་ཊང་ཀི་བྱས། དེ་ང་ཚོ་ཊ་ཝར་འདུག་འདི་ནི་མ་གྲོང་སྡེ་གི་བིའུ་འདི་དཔེ་མི་སྲིད་ཡག་པོ་རེད་སྲིད་ད། ང་ཚོ་གྲོང་སྡེ་འདྲ་བོ་དེ་འདྲའི་ལམ་ཁ་ཆེན་པོ་སུ་གང་བྱོན་མ་རེད། ད་དེ་ལ་ཊག་གཉིས། ཊག་ཆེན་པོ་གཉིས་ད་འདོད་ག་རི་གཅིག་ཤོང་དགོས་རེད་དེ་ལམ་ཁ་དཀྱིལ་མ་ལ། ང་ཚོ་གྲོང་སྡེ་གི་ལྟ་སོ་འདི་ཡོད་ད། ང་ཚོ་གྲོང་སྡེ་གི་ར་ས་ཆ་འདི་ཚོ་ཁྱོན་ཟ་ཡ་མ་རེད་ད། བོན་ཌི་འདི་ཚོ་དཔེ་ལམ་ཁ་ཆེན་པོ་རེད། གྲོང་སྡེ་གཞན་དག་བརྩིས་ནས་ར་གྲོང་སྡེ་ཨེས་ཞིག་འདུག་དཔེ་མི་སྲིད་ལམ་ཁ་ཆེན་པོ་རེད་སྲིད་ད་འདུག་འདི་ད། དེ་ལ་དགོང་དག་བསྡད་མཁན་དཔེ་མང་པོ་ཡོད་རེད། སྐོར་ར་ལི་གི་ར་འདི་མེན་རྡོག་རྡོག་འདྲ་བོ་ཅིག་ཆགས་འདུག་གོ་ར། དེ། དེ་ག་འདྲ་གི་མདོག་དང་དེ་ལ་བསྡད་ས་ཅིག་ཡོད་དེ་དོ་སི་མེ་ཊི་གི་སུ་ཡོད་དེ། སྙོམས་པ་རེད། གྲོང་སྡེ་སྙོམས་པ་རེད། ཨེས་གྲོང་སྡེ་སྙོམས་པ་རེད། ལམ་ཁ་སྙོམས་པ་རེད། དེ་ལྟ་ད། तो अभी शेक नहीं करते ना, nut bolt tight हो गया तो शेक करो, नहीं होते ना, फुल टाइट हो गया ना। हाँ, अभी बहुत अच्छा हो गया। हाँ, अभी बाद में। ད་དེ་ང་ཚོ་དེ་མེན་རོཌ། དེ་མེན་རོཌ་ཆགས་འདུག་ད་དེ། དེ་མེན་རོཌ་བྱས་དེ། ད་ཞོགས་ཀའི་ཉི་མ་དེ་ཕ་ནས་ཤར་ནས་འདུག་ཤར་ཡོང་དུས་རོ། གྲིབ་ནག་དེ་ཕར་ཕྱོགས་ལ་སླེབས་འགྲོ་གི་རེད། ནུབ་ཕྱོགས་ལ། དགོང་དག་ཕ་ནས་ཚུར་ནུབ་ཕྱོགས་ནས་ཉི་མ་ཤར་དུས་ག་ནས་ཡང་དེ་སླེབས་དགོས་རེད། གྲིབ་ནག་དེ་ཚུར་སླེབས་དགོས་རེད། ད་ཀོན་ཕིའུ་སི་རེད། དགོང་དག་ཆུ་ཚོད་5་པ་6་པ་བཅས་ལ་ད་དེ་ཨོ་ཊོ་མེ་ཊིག་ཁོ་ར་གནམ་གཤིས་ཁོ་ར་ཡག་པོ་ཆགས་འགྲོ་གི་རེད། འོ་འདི་རེད། དེ་འདི་པུ་ར་ཕུལ་ཊའིཊ་བཟོས་ཚར་ཡིན། ཚང་མ། དོ། དེ། དེ་ཆུ་ཆ་ཐུག་ནང་རེད། དོ། དེ། དེ། ད་འདི་དཔེ་ཡག་པོ་བྱས་སོང་། ཨོ་ཁེ་རེད། དེ་སྙོམས་པ་ནང་བཞིན་བྱས་སོང་། དོ། ཡ་ཡག་པོ་བྱས་སོང་། དེ། ད་ཞོགས་ཀ་དགོང་དག་བསྡད་ན་དཔེ་སྐྱིད་པོ་རེད་ད། ད་སྤྱི་ཟླ་10་པ་11 11 12་དང་པོ་དེ་བ་ལ་ནི་ཨ་ནི་ཕལ་ཆེར་གྲིབ་ནག་འདྲ་བོ་རེད་མང་ཆེ། སྡོང་པོ་གོ་དེ་ད་སྐམ་འགྲོ་དོ་ཆར་པ་མེད་ནི། ད་གཞུག་ལ་སྡོང་པོ་འདི་གཏུབ་པ་འདྲ་ཅིག་ནི་གང་ཕྱེད་ཀ་ཟིན་གཏུབ་པ་རེད་ཤག་དེ། ཡ་ད་འདི་དེ་ང་ཚོ་དེ་གཅིག་དེ་གར་དེ་དེ་དོ། ད་དེ་ང་རང་ཚོ་དེ་ནས་ཡར་འགྲོ་དང་གཅིག་རྐང་ཆགས་དེ་གོ་ར། དེ་ང་རང་ཚོ་མེན་ཊུ་རིསི་ཊི་གི་བིའུ་ལེན་ས་གཅིག་འདིར་དེ་དོ་དེ། ཊུ་རིསི་ཊི་བིའུ་ལེན་ས་གཅིག་འདི་རེད། དེ་ད་ད་དོ་སྙོམས་པ་འདྲ་བོ་རེད། དེ་ག་རང་ལ། ཡ་དེ་ཁོ་རང་དེ་ཅིག་གར་དེ་ཡོད་དེ། ཞོགས་ཀ་དགོང་དག་ནི་སྐོར་ར་འགྲོ་དུས་ག་ནི་ངལ་གསོ་རྒྱག་ས། དེ་ལ་ཡང་ངལ་གསོ་རྒྱབ་ཡང་ཡང་སྒོ་ནས་སྐོར་ར་རྒྱག་ཡ་འདི་ཡོད་རེད་བ། སྐོར་ར་སྒོ་ནས་རྒྱག་གི་རེད་བ་དེ་ལ། འོ་འདི་རེད། ད་དེ་སྐོར་ར་རྒྱག་ན་ཡིན་འདྲ་རེད། ད་སྨྱོན་པ་རེད། དེ། དོ། ད་ང་ཚོ་དེ་ཅིག་གར་དེ་རེད་འདི། ཨ་འདྲ་ཡག་པོ་ཆགས་འདུག་སྟེ། མི་བསྡད་ས་ཨེ་འདྲ་ཡག་པོ་ཆགས་ཡོད། དེ་ལྟ་ན། འོ་དེ་འདྲ་རེད་ད། ད་དེ་ཕི་ཊིང་ཅིག་དེ་གར་རེད་དེ། हिलता नहीं ना, वो फुल टाइट कर देना। हाँ, फुल टाइट करना, नहीं तो शेक नहीं होना। शेक होने से ये हो जाते हैं। तुम बैठो, हम देखेगा। देखो, शेक करते, देखो, बैठो तुम दोनों। एक भी शेक नहीं ना, फुल टाइट है ना। हाँ, आराम से बैठ सकते हैं। अभी इधर बैठ के आराम से इधर चक्कर लगा के फिर इधर आके इधर बैठ के फिर चक्कर लगा सकते हैं, है ना, आराम से। हाँ, दो तीन आदमी चक्कर लगाने, इधर पाँच छः चक्कर लगाएगा, है ना। हाँ, बहुत अच्छा हो गया। དེ་ད་ང་ཚོ་གཞིས་ཆགས་ཀྱི་བིའུ། ད་འདི་ག་རང་ལ་ཅིག་ག་རེད་ད་དེ། སྨྱོན་པ་འདྲ་བོ་དེ། དོ། ཡ་ཡ་ད་ངའི་སྒང་སྤྱི་ཁང་འགྲམ་ལ་གཉིས་ཡོད་རེད། འོ་དེ་ངས་བརྙན་ཐུང་ཞིག་བཟོས་སྟོན་གོ་རྣམ་པ་ལྷན་རྒྱས་ལ། Hello, good morning. ད་དེ་ང་ཚོ་གི་གྲོང་སྡེ་གི་བེན་ཆི་སྒང་ལ་ནི་ཡི་གེ་འདི་ག་འདྲའི་དེ་གཟིགས་ཡ་རྣམ་པ་ལྷན་རྒྱས་ཚོ། དོ། In loving memory of late Purbu Tundup S9 ལ་ནི་བེན་ཆི་ལྔ་ཅིག་ཡོད་རེད། དེ་ད་ལྟ་ང་ཚོ་འདི་བྲིས་མཁན་འདི་ང་རང་ཚོ་གི་རྒན་ལགས། སློབ་གྲྭ་རྒན་ལགས་རྒན་བྱམས་པ་བཀྲ་ཤིས་ལགས་རེད་ལབ་ནས་ཞུ་ཡ་ཡིན། ཡ་ཡ་ནི་སྟོན་གི་སྟོན་གི་བྱེད་དགོས་ར། ད་ཞོགས་ཀ་ཞོགས་ཀ་ད་ད་ད། ཨ་བི། དོ། ཡ་ཡ་ད་ན་ཡ་ག་རྒན་ལགས་བྲིས་དེ་དོ། ནི་སྟོན་གི་སྟོན་གི་བྱེད་དགོས། ཨོ་ད་འདི་གྲོང་སྡེ་SVH་གི། ད་ནང་ང་ཚོ་བེན་ཆི་གསར་པ་ལྔ་དེ་ལ་ད་ལྟ་ནང་དེ་ཊ་ཝར་འགྲམ་སླེབས་དེ་ཡོད། ང་ཚོ་མེན་ཊང་ཀི་འགྲམ་ལ། ད་ལྟ་དེ་བེན་ཆི་དེ་སྒང་ལ་འདུག་སེ་ཡི་གེ་བྲིས་དེ་ཡོད་རེད། དེ་སི་ད། ད། སྨྱོན་པ་འདྲ་བོ་བྲིས་འདུག་ཡིག་གཟུགས་སྨྱོན་པ་རེད་ཤག་ཆེ། ཨོ་དེ། ཨེས་ཁ་ལིང་དགུ་པ། དེ། བེན་ཆི་དེ། དོ། རྒན་ལགས་བྲིས་ཡོད་རེད་ད། སྨྱོན་པ་རེད་དེ། ཨོ་ཁེ། ཨ་ནི་ད་མ་གི་བ་ལ་ཡང་རྒྱུ་བེན་ཆི་ཡོད་རེད། འོ་དེ་ངས་སྟོན་གོ། ཡ་ཡ། ཡ་ད་འདི་ང་ཚོ་སྤྱི་ཁང་གི་མདུན་ལ་བེན་ཆི་ལྗང་ཁུ་གཉིས་དེ་རེད། འདི་ཡག་པོ་བྲིས་ཤག་དེ། འདི་སྲིད་ད། བེན་ཆི་གཅིག་དེ་བྱས། ནི་བེན་ཆི་གཅིག་དེ། དོ་དེ་བེན་ཆི་གཉིས། དོ། སྨྱོན་པ་འདྲ་བོ་བྲིས་དོ། སྤྱི་ཁང་འགྲམ་ལ་ཡོད་བེན་ཆི་གཉིས་དེ་རེད། འདི་ཊ་ཝར་འགྲམ་དུ་འབྲེལ་འགྲོ་ཤག་ཨ་ཡོ། བེན་ཆི་གཉིས་དེ་རེད། འདི་ང་ཚོ་རྒན་ལགས་ཀྱིས་བྲིས་རྒྱུ་རེད། རྒན་བྱམས་པ་ལགས་ཀྱིས་བྲིས་རྒྱུ་རེད་ལབ་ནས་ཞུ་ཡ་ཡིན། འདི་དཔེ་ཡག་པོ་བྲིས་དོ། འོ་ལགས་སོ་ཡ། ཨ་ནི་ད་སྒང་ལ་སྟོན་གོ། ཨོ་ཁེ། ཡ་ད་འདི་ཚར་སོང་། ད་བེན་ཆི་ལྔ་ཆ་ཚར་སོང་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ངས་བརྙན་ཐུང་ནང་ལ་བསྟན་ཡོད། ཨ་ནི་ཅོ་ཆག་ཏུ་ལྟ། ཡི་གེ་བྲིས་རྒྱུ་དེ་ཚོ་རོ། ཡ་ཡ། ཡ་ཡ་ད་བེན་ཆི་ལྔ་ཆ་ཚར་སོང་རོ། ཨ་ནི་དམིགས་བསལ་གྱི་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡིན། རྒན་ལགས་ཀྱིས་འདུག་ཁོ་རང་སེམས་ཤུགས་ཀྱིས་འདུག་བྲིས་བྱས། ཨ་ནི་དངུལ་དང་འདི་འདྲ་ག་སྐུ་ཞིག་མ་དགོས་ལབ་འདུག་གསུངས་སོང་། ཇ་ཆུ་ག་སྐུ་ཞིག་མ་དགོས་ལབ་འདུག་ལབ་སོང་ར། ཡ་ཡ་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན། རྒན་ལགས་ཁོ་རང་ཞོགས་པ་སྔ་པོ་སླེབས་ནས་ཨ་ནི་ང་ཚོ་གྲོང་སྡེ་ནང་ལོགས་ཀྱི་བེན་ཆི་ལྔ་དེ་ཆ་ཚང་འདུག་ཡི་གེ་བྲིས་ཚར་སོང་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ལགས་སོ། ཨ་ནི་ཀོ་མེན་ཊི་བྲིས་བཞག་རོགས་བྱེད། ལགས་སོ། ཐུགས་རྗེ་ཆེ་གནང་། ཨོ་ཁེ་བའི།